བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ལོ་5འི་རྗེས་རྒྱ་ནག་གི་བཙོན་ཁང་ནས་གློད་གྲོལ་བཏང་འདུག། རྒྱ་ནག་ལ་ཁ་གཏད་གཅོག་པར་རྒྱ་གར་གྱི་དམག་མི་ཡིས་བོད་ཀྱི་སྐད་ཡིག་དང་ལོ་རྒྱུས་གལ་ཆེན་པོ་མཐོང་བཞིན་ཡོད་པ། མི་རིགས་རང་གི་སྐད་ཡིག་བཀོལ་སྤྱོད་བྱས་པར་རྒྱ་ནག་གི་རྩ་ཁྲིམས་དང་འགལ་ཡོད་ཚུལ་བརྗོད་ཡོད་པར་སྐྱོན་བརྗོད་བྱས་འདུག། བདུན་ཕྲག་འདི་ཡི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་མ་ཞུས་གོང་ལ་ཡ་ཐོག་མ་དེ་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། དེང་སྐབས་འཛམ་གླིང་ས་ཕྱོགས་གང་སར་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བས། རྣམ་པ་ཚོས་སོ་སོའི་འཕྲོད་བསྟེན་དང་ནད་དུག་སྔོན་འགོག་གི་ལས་དོན་ཁག་ལ་དམ་འཛིན་གནང་མུས་ཡིན་པར་རེ་བ་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147དང་རབ་གནས་81ལོ་ཡི་བོད་ཟླ་12ཚེས་17དང་ཕྱི་ལོ་2021ལོ་ཡི་སྤྱི་ཟླ་དང་པོའི་ཚེས་30རེས་གཟའ་སྤེན་པ་རེད། ང་བློ་བཟང་དགེ་ལེགས་ཡིན། བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ལོ་5འི་རྗེས་རྒྱ་ནག་གི་བཙོན་ཁང་ནས་གློད་གྲོལ་བཏང་འདུག་ཅིང་། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་བཏང་བའི་གནད་དོན་དང་འབྲེལ་ནས་བོད་མིའི་ངོ་བོ་སྲུང་སྐྱོབ་ཐད་མུ་མཐུད་ཐུགས་འཚབ་ཡོད་པ་དང་། ཁོང་གློད་གྲོལ་རྗེས་ཀྱི་གནས་སྟངས་ལ་རྟོག་ཞིབ་གནང་རྒྱུ་ཡིན་པ་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་ལ། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཙོན་འཇུག་ཁྲིམས་ཆད་ཕོག་པའི་ནག་ཉེས་དང་ཐད་ཀར་འབྲེལ་བ་ཆགས་ས་ནིའུ་ཡོག་དུས་བབ་བརྒྱུད་ལམ་གྱི་མགྲིན་ཚབ་པས། ཁྲིམས་ཆད་འདི་ནི་རྒྱ་ནག་གཞུང་རང་ཉིད་ཀྱི་མི་སེར་ཚོའི་སྨྲ་བརྗོད་རང་དབང་ལ་དམ་དྲག་བྱས་པ་ཞིག་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། ཡང་དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་རི་དང་ཡུ་རོབ་ནང་གི་གཞུང་དང་གྲོས་ཚོགས་བཅས་སུ་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་དྲང་བདེན་མེད་པའི་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནད་དོན་ཐད་ཞུ་གཏུག་གི་ལས་དོན་སྣ་ཚོགས་ཤིག་སྤེལ་ཡོད་ཅིང་། ཕྱི་ཚེས་28ཉིན་ཁོང་གློད་གྲོལ་བྱུང་རྗེས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་། བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་དེ་ནི་རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་འོག་བོད་མི་ཚོའི་ཁྲིམས་ཀྱི་ཐོབ་ཐང་འཕྲོག་པ་དང་། གཞི་རྩའི་རང་དབང་ཡང་རྡོག་རོལ་གཏོང་བཞིན་ཡོད་པ་མཚོན་རྟགས་གསལ་ཤོས་ཤིག་རེད་ཅེས་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་རྒྱ་ནག་གཞུང་གིས་བོད་མིའི་ཆབ་སྲིད་བཙོན་པ་ཚོར་གདུག་རྩུབ་མནར་གཅོད་བཏང་དང་གཏོང་མུས་ཡིན་པའི་གནད་དོན་ཐད་རྒྱ་ནག་ལ་མུ་མཐུད་སྐྱོན་བརྗོད་དང་བོད་མིའི་གཞི་རྩའི་རང་དབང་སྲུང་སྐྱོབ་དགོས་པའི་དགོས་འདུན་བཏོན་དགོས་པ་བརྗོད་ཡོད་འདུག། གཞན་ཡང་མཚོ་སྔོན་ཞིང་ཆེན་ཁྲི་འདུ་རྫོང་གི་ས་གནས་ཀྱི་ཁྲིམས་འཛིན་ལས་ཁང་གི་མི་སྣས་བཀྲ་ཤིས་དབང་ཕྱུག་ལགས་སྒ་སྐྱེ་དགུ་མདོར་བསྐྱལ་ཏེ་གློད་གྲོལ་བཏང་ཡོད་པ་ཁོང་གི་ཁྲིམས་རྩོད་པ་ལིན་ཞའོ་ཅིན་གྱིས་ཊུའི་ཊར་དྲ་རྒྱའི་ཐོག་ཕྱི་ཚེས་28ཉིན་གནས་ཚུལ་སྤེལ་འདུག་པ་དེའི་ནང་། ད་ལྟའི་ཆར་བཀྲ་ཤིས་དབང་ཕྱུག་ལགས་ཁོང་གི་གཅེན་མོ་ཁྱིམ་དུ་ཡོད་པ་དང་། ཁོང་སྐུ་གཟུགས་གནས་སྟངས་ཡག་པོ་ཡོད་ཚུལ་ཁོང་གི་ནང་མི་ཡིས་འགྲེལ་བརྗོད་བྱས་ཡོད་པ་ལས། ཁྲིམས་རྩོད་པ་ལན་ཞའོ་ཅུན་ལ་བཀྲ་ཤིས་དབང་ཕྱུག་ལགས་ཁྱིམ་དུ་འབྱོར་ཟིན་པའི་འདྲ་པར་མ་ཐོབ་པ་དང་། ཁོང་གི་ནང་མི་དང་ཡང་ཐད་ཀར་འབྲེལ་བ་མ་བྱུང་སྟབས། བཀྲ་ཤིས་དབང་ཕྱུག་ལགས་ལ་རང་དབང་ཆ་ཚང་ཡོད་མེད་ཤེས་རྟོགས་མ་བྱུང་ཞེས་འཁོད་འདུག། གནས་ཚུལ་རྒྱས་པ་ཨ་མི་རི་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་དང་པོའི་ཚེས་28ཉིན་མཚོ་སྔོན་ཞིང་ཆེན་ཁྲི་འདུ་རྫོང་གི་ས་གནས་ཁྲིམས་འཛིན་ལས་ཁང་གི་མི་སྣས་བཀྲ་ཤིས་དབང་ཕྱུག་ལགས་སྒ་སྐྱེ་དགུ་མདོར་བསྐྱལ་ཏེ་བཙོན་གྲོལ་བཏང་ཡོད་པ། ཁོང་གི་ཁྲིམས་རྩོད་པ་ལིའང་ཞའོ་ཅུན་གྱིས་ཊུའི་ཊར་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཆེས་མཐོའི་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ་གྲོས་ཚོགས་གོང་མའི་འཐུས་མི་མཱ་ཁོ་རུ་པིའོ་དང་གྲོས་ཚོགས་འོག་མའི་འཐུས་མི་ཇིམ་མེག་གྷ་ཝུན་བཅས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ཁོང་གི་མ་འོངས་གནས་སྟངས་ལ་ལྟ་ཞིབ་བྱེད་རྒྱུ་ཡིན་ལ། རྒྱ་ནག་དཔོན་རིགས་ལ་ཁོང་གློད་གྲོལ་རྗེས་ཀྱི་བཀག་སྡོམ་དམ་དྲག་གི་གནས་བབ་ཆ་ཚང་གུ་ཡངས་གཏོང་དགོས་པའི་དགོས་འདུན་བཏོན་གྱི་ཡོད་ཅེས་ཡིག་ཐོག་ལན་འདེབས་གནང་བའི་ནང་ལ་བཀོད་འདུག། བཀྲ་ཤིས་དབང་ཕྱུག་ལགས་ཀྱིས་པེ་ཅིང་དུ་གནས་སྡོད་ཨ་མི་རི་ཀའི་ནིའུ་ཡོག་དུས་བབ་ཀྱི་གསར་འགོད་པར་བོད་ཀྱི་སྐད་ཡིག་སློབ་གསོའི་གནས་བབ་དང་ཐོབ་ཐང་སྐོར་གྱི་བཅར་འདྲིར་དང་ལེན་བྱས་ནས་བོད་ནང་གི་སྐད་ཡིག་གི་གནས་སྟངས་བརྗོད་པར་བརྟེན། 2016ཕྱི་ཟླ་དང་པོའི་ཚེས་27ཉིན་སྒ་སྐྱེ་དགུ་མདོར་རྒྱ་ནག་གི་ཉེན་རྟོག་པས་གསང་བའི་ཐོག་ནས་འཛིན་བཟུང་བྱས་ཤིང་། 2018ཕྱི་ཟླ་ལྔ་པའི་ཚེས་22ཉིན་ཡུལ་ཤུལ་རྒྱ་ནག་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་རྒྱལ་ཁབ་ཁ་བྲལ་གཏོང་ཐབས་ཀྱི་བྱ་སྤྱོད་སྤེལ་བའི་ཉེས་མིང་འོག་ལོ་5བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་སུ་བཅར་འདྲི་བྱས་ཏེ་གློག་བརྙན་བཟོ་མཁན་ནིའུ་ཡོག་དུས་བབ་གསར་ཁང་གི་མགྲིན་ཚབ་པས་བཀྲ་ཤིས་དབང་ཕྱུག་བཙོན་འཇུག་བྱས་པ་འདི་ནི་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་ཚོའི་ཁ་བཀག་པ་དང་། རང་དབང་སྒོ་ནས་གནས་ཚུལ་འགྲོ་རྒྱུག་ལ་འགོག་རྐྱེན་བཟོས་པ། མདོར་ན་རྒྱ་ནག་མི་མང་ཚོར་གནས་ཚུལ་ཤེས་རྟོགས་མེད་པ་བཟོས་པ་ཞིག་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་རྟེན་གཞི་བྱས་པའི་འགྲོ་བ་མི་ཡི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཧྥི་རི་ཆར་སན་ལགས་ཀྱིས། You know, what governments should be focused on is རྒྱལ་སྤྱིའི་གཞུང་ཁག་གིས་བཀྲ་ཤིས་དབང་ཕྱུག་འདྲ་བའི་མི་སྣ་དང་གསར་འགོད་རང་དབང་། སྨྲ་བརྗོད་རང་དབང་བཅས་སྲུང་སྐྱོབ་བྱེད་པ་གཅིག་པུས་མི་འགྲིག་པར། འགྲོ་བ་མི་ཡི་ཐོབ་ཐང་བརྡལ་བཤིག་གཏོང་མཁན་གྱི་རྒྱ་མིའི་དཔོན་རིགས་རྣམས་ལ་འགན་འཁྲི་ཐུབ་པ་ཞིག་བཟོ་རྒྱུར་དམིགས་བཅང་དགོས་པ་རེད་ཅེས་གསུང་གི་འདུག། ཡང་པེན་ཨ་མི་རི་ཀ་ཞེས་པའི་སྨྱུ་གུ་རྩོམ་པ་པོའི་མཐུན་ཚོགས་ཀྱི་སྐུ་ཚབ་ཇེམ་སི་ཊེ་གར་ལགས་ཀྱིས། We know that the CCP's policy of རྒྱ་ནག་ནང་གི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཐོབ་ཐང་སྐྱོ་རུ་གཏོང་བའི་གནས་སྟངས་སྡུག་པོ་དེ་མུ་མཐུད་གནས་ཡོད་པ་དང་། བོད་ནི་དཔེ་མཚོན་གཅིག་པུ་དེ་མ་ཡིན་པར་ཤིན་ཅང་དང་སོག་ཡུལ་བཅས་ཀྱི་ནང་དུ་གནས་སྟངས་གཅིག་གྱུར་ཡོད་རེད་ཅེས་གསུངས་འདུག། ད་ལྟ་འདི་གློད་གྲོལ་བཏང་བ་དང་ཨ་ནི་འདི་རང་དབང་སྤྲད་པ་དང་སྐད་ཆ་གཅིག་པ་མ་རེད་བསམ་གྱི་འདུག། ཨ་ནི་འདི་བྱས་ནས་ང་ཚོ་དམིགས་བསལ་གྱིས་བཙན་བྱོལ་ལ་ཡོད་མཁན་ཚོ་རྣམ་པ་ཚོ་ལས་འགན་ཆེན་པོ་ཞེ་པོ་ཞིག་ཡོད་རེད་བསམ་གྱི་འདུག། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་ལ་ཁ་གཏད་གཅོག་པར་རྒྱ་གར་གྱི་དམག་མི་ཚོས་བོད་ཀྱི་སྐད་ཡིག་དང་ལོ་རྒྱུས་གལ་ཆེན་པོ་མཐོང་བཞིན་ཡོད་འདུག། དེ་ཡང་རྒྱ་གར་གྱི་དུས་བབ་གསར་ཁང་ངམ། Times of India གསར་སྤེལ་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་གར་གྱི་དྲག་པོའི་དམག་དཔུང་གིས་བོད་ཀྱི་སྐད་ཡིག་དང་ལོ་རྒྱུས་སོགས་ལ་སློབ་སྦྱོང་བྱ་རྒྱུ་ཡི་འཆར་གཞི་ཐོག་མ་དེ། རྒྱ་གར་གྱི་དམག་སྤྱི་སྐུ་ཞབས་ཨེམ་ཨེམ་ན་ར་ཝ་ནི་ཡིས་ཉེ་སྔོན་རྒྱ་གར་གྱི་གྲོང་ཁྱེར་སིམ་ལར་ཡོད་པའི་དམག་དཔོན་རྣམས་ལ་སྦྱོང་བརྡར་སྤྲོད་ཡུལ། ARTRAC ཞེས་པའི་ལྟེ་གནས་སུ་དམག་དཔོན་རྣམས་ཀྱི་ཚོགས་འདུ་ཞིག་གི་སར་དགོངས་འཆར་བཏོན་གནང་བ་ཞིག་ཡིན་པ་དང་། གོང་ཞུས་རྒྱ་གར་གྱི་གྲོང་ཁྱེར་སིམ་ལར་ཡོད་པའི་དམག་མིའི་སྦྱོང་བརྡར་སྤྲོད་ས་དེ་ཡིས་རྒྱ་གར་ནང་གི་བོད་རིག་པའི་གཞུང་ལུགས་སློབ་གཉེར་བྱེད་ཡུལ་དང་། བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་ཁག་བདུན་ངོས་འཛིན་གནང་བའི་ཁོངས་ཝཱ་ཎ་བོད་ཀྱི་ཆེས་མཐོ་གཙུག་ལག་སློབ་གཉེར་ཁང་དང་། འབྲས་ལྗོངས་སུ་ཡོད་པའི་རྣམ་རྒྱལ་བོད་རིག་པའི་སློབ་གཉེར་ཁང་། རྒྱ་གར་ཨ་རུ་ན་ཅལ་པར་དེཤ་མངའ་སྡེ་ན་ཡོད་པའི་ཧི་མ་ལ་ཡའི་དབུས་རིག་གཞུང་སློབ་གཉེར་ཁང་། རྒྱ་གར་རྒྱལ་ས་ལྡི་ལི་གཙུག་ལག་སློབ་གཉེར་ཁང་ནང་གི་ནང་པའི་རིག་གཞུང་སློབ་གཉེར་སྡེ་ཚན། བི་ཧར་མངའ་སྡེ་ན་ཡོད་པའི་ན་ཝ་ན་ལེནྡྲ་མ་ཧཱ་བི་ཧ་ར། ནུབ་བེང་གལ་མངའ་སྡེ་ན་ཡོད་པའི་བི་ཤྭ་བྷ་ར་ཐི་དང་། རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་སྦེང་ལོར་ན་ཡོད་པའི་ཏཱ་ལའི་བླ་མའི་ཆེས་མཐོ་སློབ་གཉེར་ཁང་བཅས་ངོས་འཛིན་བྱས་ཚུལ་བཀོད་འདུག། དེའི་ཐད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་འབྲས་ལྗོངས་སུ་ཡོད་པའི་སྒང་ཏོག་རྣམ་རྒྱལ་བོད་རིགས་སློབ་གཉེར་ཁང་ལ་འབྲེལ་བ་ཞུས་སྐབས། འབྲེལ་ཡོད་མི་སྣས་ལས་འཆར་དེའི་ཐད་བཀའ་མོལ་བྱུང་བ་ཙམ་ལས་གཏན་འཁེལ་བའི་ཐག་གཅོད་གང་ཡང་བྱུང་མེད་པ་ངོ་སྤྲོད་གནང་ཡོད་པ་རེད། དེ་བཞིན་ཡང་སྦེང་ལོར་ནང་གི་ཏཱ་ལའི་བླ་མའི་ཆེས་མཐོ་སློབ་གཉེར་ཁང་ལ་འབྲེལ་བ་ཞུས་སྐབས། ཁོང་ཚོར་དེའི་ཐད་འབྲེལ་བ་དང་གོ་བསྡུར་བྱེད་མཁན་བྱུང་མེད་པ་གསུངས་ཡོད་པ་རེད། དེ་བཞིན་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་བའི་ནང་། གལ་སྲིད་རྒྱ་གར་དང་རྒྱ་ནག་གི་འབྲེལ་བའི་ཐོག་བོད་ཀྱི་གནད་དོན་དེ་བེད་སྤྱོད་བཏང་དང་མ་བཏང་དེ་གཙོ་བོ་བོད་རིག་པའི་གཞུང་ལུགས་ཤེས་རྟོགས་བྱེད་རྒྱུ་དེ་གལ་འགངས་ཆེན་པོ་ཆགས་ཡོད་པ་ངོ་སྤྲོད་གནང་ཡོད་པ་རེད། མི་རིགས་རང་གི་སྐད་ཡིག་བཀོལ་སྤྱོད་བྱས་པར་རྒྱ་ནག་གི་རྩ་ཁྲིམས་དང་འགལ་ཡོད་ཚུལ་བརྗོད་ཡོད་པར་སྐྱོན་བརྗོད་བྱས་འདུག། དེ་ཡང་ཉེ་ལམ་རྒྱ་ནག་གི་ལྷོ་ཕྱོགས་གྲོང་ཁྱེར་ཚགས་པར་གྱིས་སྤེལ་བའི་གནས་ཚུལ་ནང་། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཁྲིམས་ལུགས་ལས་དོན་ཚོགས་ཆུང་གི་འགན་འཛིན་ཧྲང་ཧྲུའུ་ཡོན་ཟེར་བས། ཟླ་བ་འདིའི་ཚེས་20ཉིན་འཚོགས་པའི་སྐབས་13པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་ཐེངས་25པའི་སྟེང་། ས་གནས་ཁྲིམས་སྲོལ་ཁག་ཏུ་མི་རིགས་སློབ་གྲྭ་ཁག་གིས་མི་རིགས་རང་གི་སྐད་དང་ཡི་གེ་ཡི་སློབ་ཁྲིད་བྱེད་དགོས་ཞེས་གཏན་འབེབས་དེ། རྩ་ཁྲིམས་ཀྱི་དོན་ཚན་19པའི་ནང་གསེས་ལྔ་པར་བཀོད་པའི་རྒྱལ་ཡོངས་རྒྱལ་ཁབ་ཐུན་མོང་གི་སྐད་ཡིག་སྟེ། པེ་ཅིན་གྱི་སྐད་ཡིག་བཀོད་དགོས་པའི་གཏན་འབེབས་དང་། རྒྱལ་ཁབ་ཐུན་མོང་གིས་བཀོལ་སྤྱོད་བྱེད་བཞིན་པའི་སྐད་དང་ཡི་གེ་ཡི་ཁྲིམས། སློབ་གསོ་ཡི་ཁྲིམས་སོགས་འབྲེལ་ཡོད་ཁྲིམས་དང་འགལ་ཟླ་ཆགས་ཡོད་ན། འབྲེལ་ཡོད་ཚན་པས་ཡིས་བཟོ་བཅོས་བྱེད་དགོས་པའི་དགོས་འདུན་བཏོན་པ་ཞིག་ཡིན་པ་འགྲེལ་བརྗོད་བྱས་ཡོད་པ་རེད། དེའི་ཐད་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་ཀྱིས་གསུངས་ན། འདི་ནི་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་རྣམས་རྒྱ་རིགས་སུ་བསྒྱུར་ཐབས་བྱེད་བཞིན་པ་རེད་ཅེས་དང་། ཕྱི་ལོ་2008ལོར་བོད་ནང་ཞི་རྒོལ་གྱི་དོན་རྐྱེན་བྱུང་བ་ནས་བཟུང་། རྒྱ་ནག་གི་མཁས་པ་མང་པོ་ཞིག་གིས་གྲངས་ཉུང་མི་རིགས་ཚོར་ཐོབ་ཐང་མང་པོ་སྤྲད་པའི་རྒྱུ་མཚན་གྱིས། རྒྱ་ནག་གཞུང་ལ་ངོ་ལོག་གི་གནས་ཚུལ་ལྷག་བཞིན་པ་རེད་ཅེས་འགྲེལ་བརྗོད་བྱས་ཡོད་པར་བརྟེན། ཁོ་ཚོ་ཡིས་དེའི་རིགས་འགོག་ཐབས་ཀྱི་ཆེད། རིམ་པས་གྲངས་ཉུང་མི་རིགས་ཚང་མ་སྐད་ཡིག་དང་ངོ་བོ། རིག་གཞུང་བཅས་ཀྱི་ཆ་ནས་རྒྱ་རིགས་བཟོ་ཐབས་བྱེད་བཞིན་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཡང་རྒྱ་ནག་གི་བཅའ་ཁྲིམས་དང་ས་གནས་ཁག་གི་རང་སྐྱོང་སྲོལ་ཡིག་བཅས་ཀྱི་ནང་། གྲངས་ཉུང་མི་རིགས་རང་སྐྱོང་གི་ས་གནས་ཁག་གི་མི་རིགས་གྲངས་ཉུང་རང་གི་སྐད་ཡིག་བེད་སྤྱོད་གཏོང་ཕྱོགས་ཀྱི་ཁྲིམས་སྲོལ་ཡོད་པ་དེའི་གྲས། རྒྱལ་ཡོངས་དམངས་འཐུས་རྒྱུན་ལས་ཁྲིམས་བཤེར་ཚོགས་ཆུང་གིས། ཕྱི་ལོ་2000ལོར་གཏན་འབེབས་དང་2001ལོར་ལག་བསྟར་བྱེད་འགོ་བཙུགས་པ། དེ་བཞིན་རྒྱལ་ཡོངས་སྤྱི་སྤྱོད་སྐད་ཡིག་བཅའ་ཁྲིམས་ཟེར་བ་དང་མི་མཐུན་པ་དང་། རྒྱལ་ཁབ་ཀྱི་རྒྱལ་སྤྱིའི་བཅོས་བསྒྱུར་གྱི་ཁ་ཕྱོགས་དང་འགལ་བ་རེད་ཅེས། མི་རིགས་གྲངས་ཉུང་གི་སྐད་ཡིག་དང་ངོ་བོ་སྲུང་སྐྱོབ་ཀྱི་ཁྲིམས་ལ་སྐྱོན་འཛུགས་བྱས་ཡོད་ཅིང་། དེ་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། རྒྱ་ནག་གཞུང་གིས་མི་རིགས་རྒྱ་སྒྱུར་གྱི་དམིགས་ཡུལ་སྒྲུབ་ཐབས་སུ་ས་གནས་རིམ་པས་ཡིས་ཁྲིམས་སྒྲིག་འཕར་བཅོས་ཀྱིས། མི་རིགས་སོ་སོ་ཡི་སྐད་ཡིག་རིག་གཞུང་རྩ་མེད་བཟོ་བཞིན་འདུག་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་གསར་པས་རྒྱ་ནག་དང་འབྲེལ་ལམ་བཟང་དུ་གཏོང་ཐབས་ཀྱི་རྣམ་པ་ཡོད་པ་འདི་ནི་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡིན་པ་གསུངས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་རྒྱལ་ཡོངས་གྲོང་ཁྱེར་སྤྱི་ཁྱབ་པའི་མཐུན་ཚོགས་དང་། ནུས་ལྡན་གྲོང་ཁྱེར་འབྲེལ་མཐུད་བཅས་པ་འཛམ་གླིང་ཡུལ་གྲུ་འདྲ་མིན་གྱི་གྲོང་ཁྱེར་ཁག་ནས་སྤྱི་ཚོགས་ཀྱི་ལས་དོན་ནུས་པ་ལྡན་པའི་ཐོག་ནས་སྤེལ་ཐབས་ཆེད་བཙུགས་པའི་སྒྲིག་འཛུགས་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་27ཉིན་༸གོང་ས་ཏཱ་ལའི་བླ་མ་མཆོག་དང་དྲ་ཐོག་བགྲོ་གླེང་ཞིག་གནང་ཞིང་། སྐབས་དེར་འཛམ་གླིང་ཡུལ་གྲུ་19ཙམ་ནས་གྲོང་ཁྱེར་74ཡི་གྲོང་ཁྱེར་སྤྱི་ཁྱབ་པ་དང་གྲོང་སྡེ་ལས་ཁུངས་ཀྱི་འཐུས་མི་སོགས་མཉམ་ཞུགས་གནང་ཡོད་པ་རེད། ཐེངས་འདིའི་བགྲོ་གླེང་གི་བརྗོད་གཞི་བྱམས་བརྩེ་དང་སེམས་བཟང་ཅན་གྱི་འགོ་ཁྲིད་སྐྱེད་སྲིང་ཡོང་ཐབས་ཐད་བཀའ་སློབ་སྩལ་བའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་ནང་གི་དཀའ་ངལ་མང་ཆེ་བ་མིས་བཟོས་པ་ཡིན་སྟབས། དེ་དག་སེལ་བའི་ཐབས་ལམ་ཡང་ང་ཚོར་ཡོད་པ་བཀའ་གནང་ཞིང་། དེ་ཡང་གཙོ་བོ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གཏོང་བའི་ཐོག་ནས་ཡོང་དགོས་པ་བཀའ་གནང་ཡོད་པ་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཀའ་རྙོག་འབྱུང་གཞིའི་ཆགས་སྡང་གི་བློ་དེ་དག་སྐྱེ་ཚུལ་དང་དེ་དག་ལ་གདོང་ལེན་བྱ་ཚུལ་ཁག་ཤེས་ཡོན་ལམ་ལུགས་ནང་འཇུག་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་དཀའ་རྙོག་ཁག་སེལ་རྒྱུ་ཡི་དྲག་པོའི་དཔུང་ཤུགས་བེད་སྤྱོད་བྱས་པའི་དུས་ཚོད་ཡལ་ཟིན་ཡོད་པ་བཀའ་གནང་ཡོད་པ་དང་། ཆེ་ས་ཡུལ་གྲུ་ཕན་ཚུན་དང་ཆུང་ས་ནང་མི་ཕན་ཚུན་གྱི་དཀའ་རྙོག་ཁག་རང་གཞན་བདེ་བ་འདོད་པ་གཅིག་མཚུངས་ཡིན་པའི་བསམ་བློའི་ཐོག་ནས་སེལ་ཐབས་བྱེད་དགོས་པ་བཀའ་གནང་ཡོད་པ་རེད། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Now American new president and I think eventually the relation with China. ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱི་སྲིད་གཞུང་གསར་པའི་ངོས་ནས་རྒྱ་ནག་དང་འབྲེལ་ལམ་བཟང་དུ་གཏོང་ཐབས་ཀྱི་རྣམ་པ་ཡོད་པ་འདི་ནི་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡིན་པ་དཔེ་མཚོན་དུ་སོང་སྟེ། ང་ཚོས་དངོས་ཡོད་དང་མཐུན་པའི་འཛམ་གླིང་གཅིག་གི་བསམ་བློའི་ཐོག་ནས་མདུན་སྐྱོད་བྱེད་དགོས་པ་ལས། དགྲ་བོ་ཡོངས་རྫོགས་ཚར་གཅོད་བྱེད་མི་ཐུབ་ལ། དངོས་ཡོད་ཀྱི་གནས་སྟངས་ནི་སོ་སོས་འདོད་མོས་ཡོད་མེད་ལ་མ་ལྟོས་པར་ང་ཚོ་མཉམ་དུ་གནས་དགོས་རྒྱུ་དེ་ཡིན་པ་བཀའ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་བཟང་ཕྱོགས་ཀྱི་འགྱུར་ལྡོག་ནི་བློ་མཐུན་གྱི་མི་མང་པོ་ཡི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་བྱུང་དགོས་སྟབས། མི་མང་པོ་མཉམ་རུབ་དང་ལྷག་པར་དུ་ས་གནས་དང་ཡུལ་ལུང་མི་འདྲ་བར་གྲོང་ཁྱེར་གྱི་སྤྱི་ཁྱབ་པ་ཚོ་མཉམ་རུབ་བྱས་ནས་འགྱུར་བ་འགྲོ་ཐུབ་རྒྱུ་ཡིན་པས། གྲོང་ཁྱེར་སྤྱི་ཁྱབ་པ་རྣམ་པས་མཉམ་ལས་མུ་མཐུད་གནང་རྒྱུ་དང་། གླིང་ཆེན་མི་འདྲ་བ་དང་ཡུལ་ལུང་མི་འདྲ་བར་གྲོང་ཁྱེར་སྤྱི་ཁྱབ་པ་ཚོ་མཇལ་འཕྲད་གནང་རྒྱུ་མུ་མཐུད་གནང་དགོས་པའི་ལམ་སྟོན་གནང་ཡོད་པ་རེད། ཐེངས་འདིའི་མཛད་རིམ་གོ་སྒྲིག་གནང་མཁན་ཨ་མི་རི་ཀའི་གྲོང་ཁྱེར་སྤྱི་ཁྱབ་པའི་ལྷན་ཚོགས་ནི། ཆབ་སྲིད་ཚོགས་པ་དབྱེ་མེད་ཐོག་མི་འབོར་3000་ལས་བརྒལ་བའི་གྲོང་ཁྱེར་ཁག་གི་སྤྱི་ཁྱབ་པའི་ལྷན་ཚོགས་ཤིག་ཡིན་པ་དང་། གྲོང་ཁྱེར་རེ་རེ་ཡི་སྐུ་ཚབ་པ་ནི་མང་གཙོའི་ལམ་ནས་འོས་འདེམས་ཀྱི་གྲོང་ཁྱེར་སྤྱི་ཁྱབ་པ་ཡིན་ཞིང་། ཡང་ཚོགས་པ་གཞན་དེ་ནི་ཐབས་ཇུས་ལྡན་པའི་འབྲེལ་མོལ་ཚོགས་པ་ཟེར་བ་ནས་འཛིན་སྐྱོང་བྱེད་བཞིན་པ། གྲོང་ཁྱེར་སྟོབས་ལྡན་ཁག་གི་འབྲེལ་ལམ་མཐུད་པའི་དྲ་བ་རུ་འབོད་པ། དབྱིན་ཇིའི་རྒྱལ་ཁབ་ནང་དེབ་འགོད་གནང་བའི་སྲིད་ཇུས་བཟོ་འགོད་དང་ལག་ལེན་གྱི་བདེ་དོན་ཚོགས་པ་ཞིག་ཡིན་འདུག་ཐེངས་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་གྱི་དྲ་ཐོག་གི་ལྷན་ཚོགས་དེ་ནི་གཙོ་བོ་ཨ་མི་རི་ཀའི་གྲོང་ཁྱེར་སྤྱི་ཁྱབ་པའི་མཐུན་ཚོགས་ཀྱི་འགན་འཁུར་བ་ཁག་ཅིག་གིས་འཛམ་གླིང་ནང་དབྱེན་དཀྲུག་ཆེ་ལ་རིག་གནས་དང་དེ་མིན་དཀའ་རྙོག་མང་དག་ཞིག་འཕྲད་བཞིན་པའི་སྐབས་དེར། བྱམས་བརྩེ་ཡི་བློ་སྤོབས་ཀྱི་ཐོག་ནས་ལས་དོན་སྒྲུབ་པའི་ལམ་སྟོན་ཞུ་ཡུལ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་ལྷག་མེད་པ་གཟིགས་ནས་ལྷན་ཚོགས་དེ་ཉིད་ཀྱི་གོ་སྒྲིག་ཞུས་པ་ཞིག་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཨ་མི་རི་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་དང་པོའི་ཚེས་27་ཉིན་ཨ་མི་རི་ཀ་གཙོ་བོ་གྱུར་བའི་རྒྱལ་སྤྱིའི་གྲོང་སྡེའི་སྤྱི་ཁྱབ་པ་ཁག་ཅིག་དང་ལྷན་དུ་བྱམས་བརྩེ་ལྡན་པའི་དབུ་ཁྲིད་ཅེས་པའི་བརྗོད་གཞིའི་ཐོག་གསུང་གླེང་དང་དྲི་བ་དྲིས་ལན་བཅས་དྲ་ལམ་བརྒྱུད་བགྲོ་གླེང་གནང་ཡོད་པ་དང་། བགྲོ་གླེང་དེ་མ་ཚོགས་གོང་འདི་ག་རླུང་འཕྲིན་ཁང་ནས་ད་རེས་བགྲོ་གླེང་དེ་གོ་སྒྲིག་གནང་མཁན་US Conference of Mayors འམ་ཨ་རིའི་གྲོང་སྡེ་སྤྱི་ཁྱབ་ཁག་གི་ལྷན་ཚོགས་ཀྱི་ཚོགས་གཙོ། ཨ་རིའི་གྲོང་ཁྱེར་ལུའུ་ཝིལ་གྱི་གྲོང་སྡེའི་སྤྱི་ཁྱབ་པ་སྐུ་ཞབས་Greg Fischer ལགས་ལ་ལྷན་ཚོགས་འདིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གནང་དགོས་དོན་སྐོར་བཀའ་འདྲི་ཞུས་སྐབས་ཁོང་གིས་གསུང་ཡག་ལ། His Holiness has been an encourager of ours and an inspiration of ours. So སྤྱི་ཚོགས་ཤིག་གི་དབུ་ཁྲིད་དཔེར་ན་གྲོང་སྡེའི་སྤྱི་ཁྱབ་པ་བྱེད་པར་ཁྱད་ཆོས་གཙོ་བོ་ཞིག་ནི་མི་དེ་བྱམས་བརྩེ་དང་གཞན་ཕན་གྱི་བློ་ལྡན་དགོས་པར་ཧ་ཅང་གལ་ཆེན་པོ་ཡིན་ཙང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བྱམས་བརྩེའི་བློ་སྤོབས་ཀྱི་འབྱུང་ཁུངས་དང་། དེ་བཞིན་༸གོང་ས་མཆོག་གིས་དུས་རྟག་ཏུ་འགྲོ་བ་མི་ཡོངས་ནས་བདེ་སྐྱིད་དང་ཞི་བདེ། འཆམ་མཐུན་སོགས་གཅིག་མཚུངས་འདོད་ཀྱི་ཡོད་པའི་དགོངས་པ་རྣམས་ད་རེས་གཉན་འཕྲང་ཆེ་བའི་དུས་ཚོད་འདིར་འགོ་ཁྲིད་ཚོར་ལམ་སྟོན་དང་བཀའ་སློབ་ཕེབས་ན་དགེ་མཚན་ཆེན་པོ་ཡོད་པར་མཐོང་བྱས་ད་རེས་ལྷན་ཚོགས་འདི་གོ་སྒྲིག་ཞུས་པ་ཡིན། གཞི་རྩའི་ལུའུ་ཝིལ་གྲོང་ཁྱེར་གྱི་སྤྱི་ཁྱབ་སྐུ་ཞབས་Greg Fischer མཆོག་ནས་དེ་སྔ་ཕྱི་ལོ་2013་ལོར་༸གོང་ས་མཆོག་གྲོང་ཁྱེར་དེ་ཡི་ནང་ཆེས་ཐོག་མར་ཆིབས་བསྒྱུར་མཛད་སྐབས་གྲོང་ཁྱེར་དེ་བྱམས་བརྩེ་ལྡན་པའི་གྲོང་ཁྱེར་ཞིག་ཏུ་བསྐྲུན་རྒྱུའི་ལས་གཞི་ཁག་སྙན་སེང་ཞུས་པ་ལྟར། ༸གོང་ས་མཆོག་ནས་སྐབས་དེར་ཁོང་གི་ལས་གཞི་དེར་རྒྱབ་སྐྱོར་དང་ཡི་རང་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། བྱས་ཙང་ད་འདི་སེན་ཊར་འདི་གི་སེམས་ཀྱི་སྐོར་ད་དངོས་ཁམས་རིག་པ་དང་སེམས་ཁམས་རིག་པ་དེ་ཚོའི་སྐོར་ལ་དཔེར་ན་བགྲོ་གླེང་བྱེད་ཡ་ད་ཅིག་ཨ་ནི་ཅིག་ག་ཚོད་ད་དཔེར་ན་སློབ་ཁྲིད་བྱེད་ཡ་ད་ཨ་ནི་བགྲོ་གླེང་བྱ་ཚོ་བྱས་པ་ཡིན་ན་ད་འདི་ཆོས་དད་མེད་མཁན་ཨེ་ཁ་ཌེ་མིག་རང་ཆགས་འདུག་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོད། ས་དེ་འདྲ་ཡིན་ས་ནས་ད་དེའི་སེན་ཊར་འདི་ཁྱེད་རང་ཚོ་དམིགས་ཡུལ་འདི་དེ་འདྲའི་ཅིག་གི་ད་བློ་ལ་བཞག་བྱས། ད་དེ་བྱུང་ན་ཨེ་ནི་དངོས་གནས་དྲང་གནས་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ངོ་མ་ཆགས་ད། ཡང་ཨ་མི་རི་ཀའི་མངའ་སྡེ་མེ་རི་ལེན་ནང་ཆགས་པའི་སེལ་སི་བྷ་རི་གྲོང་སྡེའི་སྤྱི་ཁྱབ་པ་སྐུ་ཞབས་Jacob Day ལགས་ནས་ད་རེས་དྲ་ལམ་བརྒྱུད་བགྲོ་གླེང་འདིའི་ནང་མཉམ་ཞུགས་གནང་གི་ཡོད་པ་དང་། ཡིན་ན་ཡང་ཁོང་ད་ལྟའི་ཆར་ཤར་ཨ་ཧྥེ་རི་ཀའི་ནང་རྒྱལ་ཡོངས་དཔུང་དམག་འགོག་སྲུང་འོག་བཀོད་སྒྲིག་གཏོང་ཡོད་སྟབས། ཁོང་གིས་ཤར་ཨ་ཧྥེ་རི་ཀ་ནས་འདི་ག་རླུང་འཕྲིན་ཁང་ལ་གསུང་ཡག་ལ། About facing and confronting challenges and conflict over long periods of time is a lesson that leaders need to hear and learn. གཞི་རྩའི་ད་ལྟ་རྩོད་རྙོག་ཅན་དང་གཉན་འཕྲང་ཆེ་བའི་དུས་སྐབས་འདིར་དབུ་ཁྲིད་ཞིག་གིས་འཛམ་གླིང་ནང་དཀའ་ངལ་གདོང་ལེན་བྱེད་ཕྱོགས་ཐད་ཐབས་ལམ་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་ནང་བཞིན་དབུ་ཁྲིད་མེད་ཙང་། ད་རེས་བགྲོ་གླེང་འདིའི་ནང་མཉམ་ཞུགས་བྱེད་རྒྱུའི་གོ་སྐབས་རག་པར་ཧ་ཅང་དགའ་ཚོར་ཆེན་པོ་སྐྱེས་བྱུང་། དེ་བཞིན་ཁེ་ན་ཌའི་གྲོང་ཁྱེར་ཨེཌ་མོན་ཊོན་ཡི་ས་གནས་འཐུས་མི་Sarah Hamilton ལགས་ནས་ཀྱང་བགྲོ་གླེང་འདིའི་ནང་མཉམ་ཞུགས་གནང་ཡོད་པ་དང་། The Dalai Lama, something I think I've missed a lot. ཁོང་གིས་ད་ལྟ་འཛམ་གླིང་ཁྱོན་ཡོངས་ནང་ཏོག་དབྱིབས་ནད་ཡམས་རྐྱེན་པས་མང་ཚོགས་ལ་དཀའ་ངལ་ཇེ་མང་འཕྲད་བཞིན་པའི་དུས་སྐབས་འདིར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་རྣམས་ཉན་རྒྱུ་སྤྲོ་ཤུགས་ཆེན་པོའི་ངང་སྒུག་བསྡད་ཡོད་པ། ལྷན་ཚོགས་དེ་མ་འཚོགས་གོང་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། ད་རེས་དྲ་ཐོག་བགྲོ་གླེང་འདི་བཞིན་སྲིད་བྱུས་བགྲོ་གླེང་བསྟི་གནས་ཁང་དང་Strong Cities Network་ཞེས་པའི་སྟོབས་ལྡན་གྱི་གྲོང་ཁྱེར་འབྲེལ་མཐུད་ཚོགས་པའི་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པ་ཞིག་ཡིན་འདུག་ལ། ཚོགས་པ་དེ་ནི་འཛམ་གླིང་གི་གྲོང་ཁྱེར་145་ལྷག་ནང་ཞེ་འཁོན་དང་མཐར་ལྷུང་གི་བསམ་ཚུལ་འཛིན་མཁན་སོགས་ལས་འཕྲད་པའི་སྤྱི་ཚོགས་ནང་གི་དཀའ་ངལ་དང་ཉེན་ཁ་ལ་གདོང་ལེན་གནང་ཕྱོགས་ཐོག་ཕྱག་ལས་གནང་མཁན་ཞིག་ཡིན་པ་རེད་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཨ་མི་རི་ཀའི་གཞུང་གིས་བལ་ཡུལ་ནང་དུ་བོད་མི་སྐྱབས་བཅོལ་ཞུ་མཁན་རྣམས་རྒྱ་ནག་གཞུང་ལ་བཙན་དབང་ཐོག་ནས་ཕྱིར་ལོག་རྩིས་སྤྲོད་བྱས་པའི་གནད་དོན་བྱུང་ཡོད་པ་ནི་ཧ་ཅང་གི་བློ་འཚབ་བྱེད་ཡུལ་ཞིག་ལ་གཟིགས་ཀྱི་ཡོད་པ་གསུངས་འདུག། གནས་ཚུལ་རྒྱས་པ་ཨ་མི་རི་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། We recommend Nepal, one, register and verify all Tibetan, Bhutanese, and other refugees, followed by ཨ་མི་རི་ཀའི་གཞུང་གིས་བལ་ཡུལ་ནང་དུ་བོད་མི་སྐྱབས་བཅོལ་ཞུ་མཁན་རྣམས་རྒྱ་ནག་ལ་བཙན་དབང་ཐོག་ནས་ཕྱིར་ལོག་རྩིས་སྤྲོད་བྱས་པའི་གནད་དོན་བྱུང་ཡོད་པ་ནི་ཧ་ཅང་བློ་འཚབ་བྱེད་གཞིར་གཟིགས་ཀྱི་ཡོད་པ་གསུངས་པ་དང་། ཨ་མི་རི་ཀའི་གཞུང་གིས་གནད་དོན་འདིའི་ཐད་བལ་ཡུལ་གྱི་མཐོ་གྲས་དཔོན་རིགས་དང་མཉམ་དུ་དུས་རྟག་ཏུ་བཀའ་བསྡུར་ཞུ་གི་ཡོད་ཅིང་། བལ་ཡུལ་གཞུང་གི་ངོས་ནས་བལ་ཡུལ་སོ་སོའི་རྒྱལ་ནང་གི་ཁྲིམས་ལུགས་ལ་བརྩི་འཇོག་དང་། བལ་ཡུལ་རྒྱལ་ཁབ་ཀྱི་སྐྱབས་བཅོལ་བ་རྣམས་བཙན་ཤེད་སྒོ་ནས་ཕྱིར་ལོག་མི་བྱེད་པའི་འགན་ལེན་བྱས་ཡོད་པ་ཚུད་པའི་རྒྱལ་སྤྱིའི་ཐོག་ཁས་ལེན་བྱས་པའི་གནས་ལུགས་ཁག་མཇུག་སྐྱོང་བྱ་དགོས་པ་ཨ་མི་རི་ཀས་མུ་མཐུད་འབོད་སྐུལ་ཞུ་གི་ཡོད་པ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕྱི་ཟླ་དང་པོའི་ཚེས་26་ཉིན་ཡིག་ཐོག་བཀའ་ལན་གནང་བའི་ནང་ལ་གསུངས་འདུག། Provide access and safe passage through its territory for Tibetan new arrivals and དེ་ཡང་ཨ་མི་རི་ཀའི་རྒྱལ་ཚོགས་ཀྱི་སྐུ་ཚབ་མེ་རིན་ཤེ་ནན་ཏེ་ཧན་ལགས་ཀྱིས་2021་ཕྱི་ཟླ་དང་པོའི་ཚེས་21་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ལོ་འཁོར་བསྐྱར་ཞིབ་ཐེངས་37་པའི་ཐོག་བལ་ཡུལ་ཐོག་བསྐྱར་ཞིབ་ཐེངས་གསུམ་པ་གནང་བའི་སྐབས། བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བའི་གནས་བབ་ཐད་ལ་གླེང་སློང་དྲི་རྩད་གནང་ཡོད་ཅིང་། སྐབས་དེར་བལ་ཡུལ་སྐུ་ཚབ་ལ་བལ་ཡུལ་ནང་གི་བོད་མི་དང་འབྲུག་པ། དེ་བཞིན་སྐྱབས་བཅོལ་བ་རྣམས་དེབ་སྐྱེལ་བྱས་ཏེ། ཁོང་ཚོར་ལྟ་སྐྱོང་གི་མཐུན་རྐྱེན་ཁག་སྦྱོར་སྤྲོད་ཚུལ་མཐུན་དགོས་པ་དང་། བལ་ཡུལ་གཞུང་གི་Gentleman Agreement་འམ་བལ་ཡུལ་གཞུང་གི་ཕོ་རབ་ཀྱི་གྲོས་མཐུན་ཞེས་པར་ཚུལ་བཞིན་ལག་བསྟར་དོན་འཁྱོལ་བྱས་ཏེ། བལ་ཡུལ་ས་ཐོག་ཏུ་བོད་མི་སྐྱབས་བཅོལ་བ་གསར་དུ་འབྱོར་མཁན་རིགས་སྲུང་སྐྱོབ་ཚད་ལྡན་ཡོད་པའི་ཐོག་ནས་བལ་ཡུལ་བརྒྱུད་འགྲུལ་བཞུད་བྱས་བཅུག་སྟེ། རྒྱ་ནག་མཉམ་དུ་ཁྲིམས་ལུགས་ཀྱི་གྲོས་མཐུན་ག་འདྲ་འཇོག་རུང་སྐྱབས་བཅོལ་བ་བཙན་ཤེད་ཀྱིས་ཕྱིར་ལོག་མི་བྱེད་པའི་ལྟ་གྲུབ་ཐོག་ལ་རྒྱུན་མཐུད་ནས་ལག་བསྟར་བྱེད་དགོས་པ་གསུངས་ཡོད་པ་རེད། བལ་ཡུལ་གཞུང་གིས་2019་ལོར་བོད་མི་ཁག་ཅིག་རྒྱ་ནག་ལ་རྩིས་སྤྲོད་བྱས་པའི་གནས་ཚུལ་བྱུང་བ་ལྟར། འདིའི་ཐད་རྒྱལ་སྤྱིའི་ཁྱོན་དུ་དོ་སྣང་བྱེད་གཞིར་གྱུར་ཞིང་། སྤྱིར་བལ་ཡུལ་ནང་དུ་བོད་མི་ཁྲི་གཉིས་ཙམ་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་ཅིང་། བལ་ཡུལ་གཞུང་གིས་ཕྱི་ལོ་1995་ནས་བཟུང་བོད་མི་སྐྱབས་བཅོལ་བའི་ལག་འཁྱེར་གནང་ལམ་མཚམས་འཇོག་བྱས་ཡོད་པ་ལྟར། སྐྱབས་བཅོལ་ལག་འཁྱེར་མེད་པའི་བོད་མི་སྟོང་ཕྲག་ཁ་ཤས་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་ཅིང་། བལ་ཡུལ་འགྲོ་བ་མིའི་ཐོབ་ཐང་ཚོགས་པས་ཕྱི་ལོ་2020་ཕྱི་ཟླ་དྲུག་པའི་ནང་བཏོན་པའི་སྙན་ཐོའི་ནང་། བལ་ཡུལ་ཕྱོགས་ནས་རྒྱ་ནག་དང་ཆབ་སྲིད་ཀྱི་འབྲེལ་བ་དམ་ཟབ་ཡོད་པའི་ཆ་ནས། བལ་ཡུལ་ནང་བོད་མི་སྐྱབས་བཅོལ་བའི་གནས་བབ་ངེས་གཏན་མེད་པ་དང་། བོད་མི་དེ་དག་གི་གཞི་རིམ་ཐོབ་ཐང་སྟེ་འགུལ་སྐྱོད་དང་སྨྲ་བརྗོད་རང་དབང་ལ་དམ་དྲག་ཚོད་འཛིན་བྱེད་པའི་གནས་སྟངས་ཐད་སེམས་འཚབ་བྱེད་ཀྱི་ཡོད་པ། འབྲེལ་ཡོད་ལས་བྱེད་ཀྱིས་གསལ་སྟོན་གནང་ཡོད་པ་དང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་མགྲིན་ཚབ་པའི་མཚན་ཐོག་ཡིག་ཐོག་བཀའ་ལན་གནང་པའི་ནང་ལ་ད་དུང་མུ་མཐུད་ནས། ཨ་མི་རི་ཀས་བལ་ཡུལ་གཞུང་ལ་བོད་མི་སྐྱབས་བཅོལ་བ་ཚང་མ་དེབ་འགོད་བྱས་ཏེ་ཁྲིམས་མཐུན་ངོ་སྤྲོད་དེབ་འགོད་བྱས་པའི་བརྒྱུད། སྐྱབས་བཅོལ་བ་ཚོར་ལས་ཀ་སྤྲོད་པ་དང་སོ་སོའི་ཚོང་ལས་གཉེར་བཅུག་པ། དེ་བཞིན་མང་ཚོགས་སྤྱི་བྱིངས་ལྟར་ཤེས་ཡོན་དང་འཕྲོད་བསྟེན། སྤྱི་ཚོགས་དང་འཚོ་བའི་གནས་བབ་སྲུང་སྐྱོབ་འགན་ལེན་བྱེད་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་བཀོད་གནང་འདུག། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་ངོས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བལ་ཡུལ་ཐོག་ལ་གཉིས་མོས་ཁྲིམས་མཐུན་གཞོགས་འདེགས་ཆིངས་ཡིག་དང་། ས་མཚམས་འཛིན་སྐྱོང་གྲོས་མཐུན་ཞིག་བཞག་ཡོད་པ་དེའི་ཐད་ལག་བསྟར་བྱ་དགོས་པའི་རྒྱ་ནག་གི་ཕྱོགས་ནས་གནོན་ཤུགས་ཇེ་ཆེར་འགྲོ་བཞིན་པའི་ཐད་ཨ་མི་རི་ཀས་ཐུགས་འཚབ་ཡོད་པ་དང་། ལྷག་པར་གྲོས་མཐུན་འདིའི་འོག་ནས་བོད་མི་སྐྱབས་བཅོལ་བ་རྣམས་རྒྱ་ནག་ལ་བཙན་ཤེད་སྒོ་ནས་ཕྱིར་རྩིས་སྤྲོད་བྱེད་པའི་ཉེན་ཁ་ཡོད་པའི་ཐད་དམིགས་བསལ་ཐུགས་འཚབ་ཡོད་པ་གསུངས་པ་དང་། འདི་ནི་རྒྱལ་སྤྱིའི་ནང་བལ་ཡུལ་གྱི་ཆེ་མཐོང་ལ་གནོད་གཞིར་འགྱུར་ཉེན་དང་། བོད་མི་ཚོར་ཕྱིར་ལོག་བྱུང་བའི་རྗེས་སུ་སྡུག་སྦྱོང་དང་མནར་གཅོད་ཕོག་ཉེན་ཆེན་པོ་ཡོད་པ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཐུགས་འཚབ་ཀྱི་ངོ་བོའི་ཐོག་ནས་གསུངས་ཡོད་པ་རེད། སྤྱིར་བལ་ཡུལ་ནང་དུ་ལོ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་བྱ་རྒྱུར་དམ་དྲག་བྱེད་བཞིན་ཡོད་ཅིང་། ཉེ་ལམ་བོད་མིའི་སྲིད་སྤྱིའི་2021་གི་སྔོན་འགྲོའི་འོས་བསྡུའི་སྐབས་ལ་ཡང་དོ་དམ་ནན་པོ་བྱས་པ་སོགས་བོད་མི་སྐྱབས་བཅོལ་བའི་གནས་བབ་ཇེ་སྡུག་ཏུ་འགྲོ་བཞིན་ཡོད་པའི་གནས་ཚུལ་རིམ་པར་ཐོན་བཞིན་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་ཕྱི་རྒྱལ་གྱི་སྤྱི་འཐུས་ཀྱི་ས་མིག་མང་དུ་གཏང་དགོས་མིན་སྐོར་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་གླེང་སློང་རིམ་པར་བྱུང་བཞིན་ཡོད་པ་མ་ཟད། ཉེ་ལམ་ལྔ་དང་50འི་གཞོན་སྐྱེས་གླེང་སྟེགས་ནས་དེ་འབྲེལ་སྙན་ཐོ་ཞིག་ཀྱང་འདོན་སྤེལ་གནང་ཡོད་པ་རེད། ལྔ་དང་50འི་གཞོན་སྐྱེས་གླེང་སྟེགས་ནི་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཁག་གི་བཙན་བྱོལ་བོད་མིའི་གྲངས་འབོར་ཧ་ལམ་བརྒྱ་ཆ་50་50་ཆ་སྙོམས་ཆགས་པའི་རྒྱུ་མཚན་ལ་བརྟེན་ནས། བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ས་མིག་སྤར་དགོས་མིན་ཐོག་རྒྱ་བལ་འབྲུག་གསུམ་གཙོས་པའི་ཕྱི་རྒྱལ་གནས་བཞུགས་བོད་མི་4000་ལྷག་གི་བསམ་ཚུལ་བསྡུ་ལེན་གྱི་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། མི་མང་བརྒྱ་ཆ་74་ཡིས་བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་ཕྱི་རྒྱལ་སྤྱི་འཐུས་ས་མིག་ད་ཡོད་བརྒྱ་ཆ་11་ནས་བརྒྱ་ཆ་50་ལ་སྤར་རྒྱུ་ཡི་རྒྱབ་སྐྱོར་གནང་ཡོད་པ་གླེང་སྟེགས་དེ་ཉིད་ཀྱི་མགྲིན་ཚབ་པ་ལྷ་རོང་ལགས་ཀྱིས་འགྲེལ་བརྗོད་གནང་སོང་། ལན་འདེབས་པ་སྤྱི་ཡོངས་ཀྱི་དེ་ས་མིག་མང་དུ་བཏང་ཡ་དེ་ད་ཅིག་གང་ཅིའི་ཐོག་ནས་ཡིན་པ་ནས་རྒྱབ་སྐྱོར་དེ་ཤུགས་ཆེན་པོ་ཞེ་པོ་རེད། དཔེར་ན་བྱས་ན་ཕོ་མོ་གི་ཁྱད་པར་མི་འདུག་ལོ་ཚད་ཡིན་ན་ར། འཚོ་ཐབས་ཀྱི་ཐོག་ནས་ཡིན་ན་ར། ས་ཁུལ་དབྱེ་བ་མེད་པའི་ཐོག་ནས་དེ་ཨ་ནི་ཡིན་གཅིག་མིན་གཅིག་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ཀྱི་ས་མིག་དེ་ཡར་སྤར་དགོས་ཀྱི་འདུག་ཞེས་བརྒྱ་ཆ་74་གིས་འདུག་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་གནང་གི་འདུག་ད་དེ་ས་ཁུལ་ཁག་ནས་ཞུས་པ་ཡིན་པ་ན་རྒྱ་བལ་འབྲུག་གསུམ་ནས་ལན་འདེབས་པ་བརྒྱ་ཆ་100་ནས་བརྒྱ་ཆ་70་གིས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་སྤར་དགོས་ཀྱི་རེད་ཟེར་ཏེ་རྒྱབ་སྐྱོར་ཡོད་ཞུ་གནང་གི་འདུག་ཡུ་རོབ་ནས་བརྒྱ་ཆ་76། ཨ་ནི་ཅིག་བྱང་ཨ་རི་དང་ཨོ་སི་ཀྲོ་ལི་ཡ་ནས་བརྒྱ་ཆ་81་གིས་རྒྱབ་སྐྱོར་འདུག་ཞེས་གནང་གི་འདུག་ཞེས་ཞུ་ཡ་ཡིན། ཡང་དེ་དང་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་འཆར་འགོད་འགན་འཛིན་འབུམ་རམས་པ་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་དེ་སྔ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བའི་ནང་། བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ལ་གཞིགས་ཏེ་བཤད་པ་ཡིན་ན། ད་ལྟའི་ཆར་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་བཙན་བྱོལ་བོད་མིའི་གྲངས་འབོར་ནི་ཧ་ལམ་གཅིག་མཚུངས་ལྟ་བུ་ཆགས་ཡོད་པ་དང་། དེ་ཡང་ད་ཆ་རྒྱ་བལ་འབྲུག་གསུམ་ནང་བཙན་བྱོལ་བོད་མི་སྟོང་ཕྲག་60་ལྷག་ཙམ་ཡོད་པ་དང་ཕྱོགས་མཚུངས། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡང་བཙན་བྱོལ་བོད་མི་སྟོང་ཕྲག་60་ནས་70་བར་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། འོན་ཀྱང་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གནས་ཚུལ་རྒྱུས་ལོན་བྱས་པར་གཞིགས་ན། སྤྱིའི་ཆ་ནས་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་བཞུགས་བཙན་བྱོལ་བོད་མི་ཡི་གྲངས་འབོར་ནི་ཧ་ལམ་གཅིག་མཚུངས་ལྟ་བུ་ཆགས་ཡོད་ཀྱང་། 2021་ལོ་ཡི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དེབ་སྐྱེལ་བྱེད་མཁན་གྱི་གྲངས་འབོར་གྱི་ཐད་ལ། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཁག་གི་བོད་མི་དབར་ཧ་ཅང་གི་ཁྱད་པར་ཆེན་པོ་བྱུང་ཡོད། དེ་ཡང་2021་ལོའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དེབ་སྐྱེལ་བྱེད་མཁན་ཁྱོན་བོད་མི་སྟོང་ཕྲག་80་ཙམ་བྱུང་ཡོད་པའི་ནང་ནས། རྒྱ་བལ་འབྲུག་གསུམ་ནས་བོད་མི་55683་དང་། ཕྱི་རྒྱལ་ཡུལ་གྲུ་ཁག་ནང་དེབ་སྐྱེལ་བྱེད་མཁན་བོད་མི་24114་ལས་བྱུང་མེད་པ་རེད། དེར་བརྟེན། གལ་ཏེ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་མི་དཔྱ་ཁྲལ་འབུལ་མཁན་རྒྱ་བལ་འབྲུག་གསུམ་ལས་ལྡབ་གཉིས་ལས་ཉུང་བ་ཡོད་པའི་དབང་དུ་བཏང་ན། བཙན་བྱོལ་བོད་མི་ཡི་བཅའ་ཁྲིམས་དོན་ཚན་13་པའི་ནང་གསེས་བཞི་པའི་ནང་གསལ་བ་ལྟར། བོད་ཀྱི་ཡུལ་མི་ཡི་ལས་འགན་གཙོ་བོ་ཞིག་ནི། ཁྲིམས་ལུགས་གཏན་འབེབས་གཞིར་བཟུང་དཔྱ་ཁྲལ་འབྲུག་འབུལ་དགོས་ཞེས་འཁོད་ཡོད། དེར་བརྟེན། རྒྱ་བལ་འབྲུག་གསུམ་ན་ཡོད་པའི་ཆོལ་ཁ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་གྲངས་ཚད་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་གྲངས་ཚད་ནི་གོང་ཞུས་ལྔ་དང་50འི་གཞོན་སྐྱེས་གླེང་སྟེགས་ཀྱི་སྙན་ཐོ་ལྟར་ཧ་ལམ་གཅིག་མཚུངས་དགོས་ཀྱི་འདུག་ཟེར་བ་ནི་དྲི་བ་རང་བཞིན་ཞིག་ཆགས་ཡོད་ཅིང་། བཞུགས་སྒར་རྡ་རམ་ས་ལར་གནས་བཞུགས་སྤྱི་ཟུར་སྨན་པ་ཐོགས་མེད་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་རྒྱ་གར་ལ་ཆགས་ཡོད་པ་མ་ཟད། དཔྱ་ཁྲལ་ལག་དེབ་འབུལ་མཁན་ཡང་ཕྱི་རྒྱལ་ཁག་དང་བསྡུར་ན་རྒྱ་གར་ལ་མང་བ་ཡོད་པར་བརྟེན། ད་ལྟའི་ཆར་ཕྱི་རྒྱལ་སྤྱི་འཐུས་ཀྱི་གྲངས་ཚད་མང་དུ་གཏང་དགོས་ཞེས་བརྗོད་པ་ཡིན་ན་སྔ་དྲགས་པ་རེད་ཅེས་འགྲེལ་བརྗོད་གནང་སོང་། ད་ང་ཚོ་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་རེད་དེ། ཨ་ནི་བཞུགས་སྒར་རྡ་རམ་ས་ལ་ཨ་ནི་གངས་ཅན་སྐྱིད་གཤོངས་རེད་བ། ད་ལྟ་ཚུགས་པ་ད་ལྟེ་གནས་རེད་དེ་རེད། ད་ལྟེ་གནས་དེ་ལ་ཨ་ནི་སྤྱི་འཐུས་རྒྱ་བལ་འབྲུག་གསུམ་ནང་སྤྱི་འཐུས་དེ་ཏོག་ཙམ་མང་ང་བཞག་ན་ཕན་པ་ཡོད་རེད། ལན་པོ་ཡོད་རེད་བསམ་གྱི་འདུག་ངས། སྤྱི་འཐུས་ལངས་མཁན་གཅིག་གིས་སུ་ཡོད་རེད། རྒྱལ་ཁབ་གཞན་པའི་མིའི་མིང་ཁུར་ནས་ལངས་ཡ་ཡོད་མ་རེད། ད་དངོས་གནས་བྱས་ན། སྐྱབས་བཅོལ་ལག་དེབ་ཁུར་དེ་རང་བཙན་ཁུར་དེ་སྤྱི་འཐུས་ལངས་ཆོག་རེད། བཀའ་བློན་ལངས་ཆོག་རེད། ད་དེ་སྔས་མ་ང་ཚོ་གང་ལ་བཤད་རེད་གཏུག་གི་ཡོད་རེད། ད་དེང་སང་དེ་ཕྱི་རྒྱལ་ལ་ང་ཚོ་མི་བསྡད་ད་ཁག་ཡོད་མ་རེད། ཕ་གི་བསྡད་དུས་ཕ་གི་མི་སེར་ཆགས་འགྲོ་གི་རེད། མི་སེར་ཆགས་འགྲོ་དུས་ད་སོ་སོ་བོད་མི་ཅིག་ཡིན་པའི་ཐད་ནས་སེམས་ཤུགས་དང་ལྷག་བསམ་སྟེང་ནས་ཡར་བཞེངས་ཀྱི་ཡོད་རེད། ཡག་པོ་ཞེ་དྲག་རེད། རེད་བ། དེ་ཡིན་ནའི་ལས་ད་ལྟ་ད་རུང་ཞིབ་བཤེར་བྱེད་དུ་ཉུང་དུ་འགྲོ་གི་ཡོད་རེད། དེ་ད་ལྟ་སྔ་དྲགས་ཟེར་ངས་ཞུ་ཡ་དེ་དེ་རེད། ད་ལྟ་དེ་གསུང་ཡ་དེ་སྔ་དྲགས་རེད། གཞན་ཡང་འདས་པའི་ལོ་རྒྱུས་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞིར་འགྱུར་བ་གཏོང་དགོས་པའི་སྐོར་བསམ་ཚུལ་བརྗོད་མཁན་མི་ཉུང་བ་ཞིག་བྱུང་ཡོད་པ་མ་ཟད། དེ་སྔ་ཕྱི་ལོ་2019་ལོར་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་སྐབས་སུ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞིར་འགྱུར་བ་གཏོང་ཕྱོགས་ཐད་གླེང་སློང་རིམ་པར་བྱུང་ཡོད་ཀྱང་། ད་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞིར་འགྱུར་བ་ཆེ་བ་གང་ཡང་ཐེབས་མེད་པ་དང་། ལྔ་དང་50འི་གཞོན་སྐྱེས་གླེང་སྟེགས་དེ་ཉིད་ཀྱི་མགྲིན་ཚབ་པ་ལྷ་རོང་ལགས་ཀྱིས། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གིས་ཨ་ནི་ཅིག་གིས་ལན་འདེབས་གནང་མཁན་ཚོ་ཡིན་པ་ནི་བརྒྱ་ཆ་38་ཀྱིས་ཕྱི་རྒྱལ་ཁག་ལ་ཟུར་བཅད་གནང་གི་ཡོད་པ་དེ་ཤེས་ཀྱི་ཡོད་མ་རེད། སྤྱི་འཐུས་ལྔ་ཡོད་པ། དེ་འདྲས་ཀྱི་ད་ཉམས་མྱོང་གི་ཐོག་ནས་ང་ཚོས་ཀྱི་སེམས་ནང་ལ་ག་རེ་སེམས་འཚབ་བྱུང་སོང་ཟེར་བ་ཡིན་པ་ན། ད་ལྟའི་ཡིན་པས་ནི་ང་རང་ཚོའི་བོད་པའི་དམངས་གཙོ་ལོངས་སྤྱོད་མཁན་མི་མང་ཚོས་ཀྱི་དམངས་གཙོའི་གི་གོ་རྟོགས་དེ་ཞེ་དྲག་གི་ཞན་པོ་རེད་ཤག་བསམ་པའི་གི་སེམས་འཚབ་ཤུགས་ཆེན་པོ་ཞེ་པོ་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། རྒྱ་གར་བྱང་ཤར་ཀ་རྡོར་སྒམ་གསུམ་ཁུལ་ནས་བོད་མི་ཁག་ཅིག་ནས་བོད་དོན་གོམ་བགྲོད་པ་བསྟན་འཛིན་དོན་གྲུབ་ལགས་དང་བསྟན་འཛིན་ཉི་མ་ལགས་རྣམ་གཉིས་ཀྱི་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་རྒྱུ་ཡིན་འདུག། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལ་ནས་འབྲས་ལྗོངས་དང་བོད་ཀྱི་ས་མཚམས་རྣ་ཐོས་ལའི་བར་བོད་དོན་ཆེད་དུ་ཞི་བའི་གོམ་བགྲོད་གནང་མཁན་བོད་རིགས་གཞོན་སྐྱེས་བསྟན་འཛིན་དོན་གྲུབ་ལགས་དང་བསྟན་འཛིན་ཉི་མ་ལགས་རྣམ་གཉིས་ད་ཆ་ནུབ་བྷང་གཱལ་མངའ་སྡེའི་གྲོང་ཁྱེར་ས་ལུ་ག་རར་འབྱོར་ཡོད་པ་དང་། སྐབས་དེར་ཁུལ་དེར་གནས་སྡོད་བོད་མི་མི་ཉུང་བ་ཞིག་ནས་ཕེབས་བསུའི་སྣེ་ལེན་ཞུས་ཡོད་པ་མ་ཟད། སྦག་ཌོག་ར་ནས་ས་ལུ་ག་རའི་བར་ཁྱོན་རྒྱང་ཐག་ཀི་ལོ་མི་ཊར་20་ཙམ་གྱི་རིང་རྡོ་རྗེ་གླིང་ས་གནས་འགོ་འཛིན་དབུས་པའི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་བཅས་ནས་ཁོང་རྣམ་གཉིས་ཀྱི་ལས་འགུལ་ལ་རྒྱབ་སྐྱོར་ཞུ་ཆེད་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་ཡོད་པ་རེད། སྦག་ཌོག་ར་ཕེབས། ཨ་ནི་ང་རང་ཚོ་བོད་མི་ལྷན་ཚོགས་རྒྱུན་ལས་བདུན་ཕྲག་ཡོད། ཨ་ནི་ས་གནས་འགོ་འཛིན་ཚོགས་པ་ཁག་ཚོ་ཚང་མ་མཉམ་ཞུགས་གནང་སོང་། མཉམ་ཞུགས་གནང་སོང་། ཨ་ནི་ཁོ་རང་གཉིས་དངོས་གནས་དྲང་གནས་བཀྲ་ཤིས་བདེ་ལེགས་བྱས་ནས་དཔེ་ཡག་པོ་འབྱོར་སོང་ཞུ་ཡ་ཡིན། ད་དེ་ནང་ནས་དང་པོ་ཕྱི་པོ་རེད། ཕྱི་པོ་ཡིན་དུས་ད་ལ་ཁོ་རང་ཚོ་དབུ་བརྙེས་སོང་། ང་ཚོ་རྒྱུན་གྱི་ཡིན་གསུངས་སོང་བ། ཨ་ནི་ཞོགས་ཀའི་ཆུ་ཚོད་9་པ་ཟིན་པ་ངོས་ནས་ཨ་ནི་ང་རང་ཚོ་འགོ་བཙུགས་ཡིན་པ། ད་ང་རང་ཚོ་ད་ས་ལུ་ག་ར་འགྲོ་འགྲོ་འདུག་ཡང་ཕྱི་ཚེས་28་ཉིན་ཁོང་རྣམ་གཉིས་ནས་ས་ལུ་ག་རའི་ཁུལ་གྱི་ས་གནས་གསར་འགོད་པར་བསྡུ་སྐོང་བྱས་ཏེ་བོད་ནང་གི་ཛ་དྲག་གནས་སྟངས་སྐོར་གསར་འགོད་གསལ་བསྒྲགས་དང་། བོད་དོན་སྐོར་གཏམ་བཤད་སོགས་གནང་རྒྱུ་དང་། དེ་ནས་ཕྱི་ཚེས་29་ཉིན་ས་ལུ་ག་ར་ནས་འབྲས་ལྗོངས་དང་བྷང་གཱལ་ས་མཚམས་རམ་ཕུག་བརྒྱུད་སྒང་ཏོག་དང་། དེ་ནས་བོད་དང་རྒྱ་གར་ས་མཚམས་རྣ་ཐོས་ལར་ཁོང་རྣམ་གཉིས་ཀྱི་ལས་འགུལ་མཇུག་སྒྲིལ་གནང་རྒྱུ་ཡིན་པ་དང་། ས་ལུ་ག་ར་ནས་རྣ་ཐོས་ལ་མ་འབྱོར་བར་དུ་ཁོང་རྣམ་གཉིས་དང་ལྷན་དུ་རྡོ་རྗེ་གླིང་ཀ་བློན་སྦུག་དང་སྒང་ཏོག་ཁུལ་ནས་བོད་མི་ཁག་ཅིག་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་རྒྱུ་ཡིན་འདུག་ཅིག་ང་ཚོ་ཡིན་དུ་ནི་གོམ་བགྲོད་འགྲོ་མཁན་ཡོད་ན་ནི་ཅིག་ག་ཚོད་འགྲོ་ཐུབ་ནས་ཆུ་ཚོད་2་ཉི་མ་གཅིག་ཉི་མ་གཅིག་ག་ཚོད་འགྲོ་ཐུབ་ནས་ལ་ནི་ག་ཚོད་ཡོང་ཐུབ་ཐུབ་ཡོང་རོགས་ཞེས་འགྲོ་ལ་ཡིན་པ། ང་རང་ནི་ཁྱོད་ལ་ཕོན་འགྲོ་ནས་ནི་མི་མང་པོ་ཡོང་མཁན་འདུག་ཡོད་ལ། རེ་བ་ཡོད་ཀྱི་འགྲོ་ཡང་ཅིག་མི་མང་པོ་ཅིག་མཉམ་དུ་གོམ་པ་རྒྱག་འདོད་པ་ཡོད་ན་གི་ལ་ཡང་ཅིག་ཨ་ལ་ང་སོ་སོ་གོམ་པ་རྒྱག་རྒྱུ་དེ་གོ་ཐོས་ཤེས་ཐུབ་ས་མེད་འཇོག་གི་ལ། ད་ད་ལྟ་འགྲོ་ཡིན་ན་ད་ཀི་ལོ་མི་ཊར་17་སུ་ཞོགས་ཀས་ནས་ཅིག་ཕི་ནི་སྦག་ཌོག་ར་ནས་དེ་ས་ལུ་ག་ར་ཡིན་དང་ཚོ་བོད་མི་ཚོགས་པ་ཨ་ཅག་ལགས་དང་ཁོང་ཚོ་ཡོད་རེད་དེ། ཁོང་ཚོས་ད་བསམ་ན་ལོ་སོ་སོ་རེད་ད་ས་ང་ཚོ་རེད་ད་ལོ་ཤེས་རེད་འདུག་ར། ནི་ཟིན་ཐོ་ལས་ཀྱང་ཚོའི་གོམ་པ་ཡིན་འགྲོ་དེ་ཡར་གི་ལ་ཇེ་འོ་དེ་གི་ཚོ་ཡང་འདི་ག་རེ་ལ་བར་ད་གི་ལ་ཚོ་ཡག་པོ་ཞིག་འདུག་གི་ལ། རྒྱུ་ལ་ཡང་སང་ཉིན་གནངས་ཉིན་ང་ཚོ་ཡིན་པའི་སི་ལི་གུ་རི་ནས་སི་ཀིམ་ལ་འགྲོ་མཁན་དེ་རིགས་ཡོད་ན་ཡང་དུས་རྒྱུན་འཕར་མ་གི་ཡ་བྱས། བཞུགས་སྒར་རྡ་རམ་ས་ལ་ནས་གོམ་བགྲོད་ཀྱི་ལས་འགུལ་སྤེལ་འགོ་བཙུགས་ནས་ད་རིང་ཟླ་བ་2་དང་གཟའ་འཁོར་2་ཙམ་ཕྱིན་ཡོད་པ་དང་། འདས་པའི་ཟླ་བ་2་ལྷག་ནང་ཁོང་རྣམ་གཉིས་ནས་ཁྱོན་རྒྱང་ཐག་ཀི་ལོ་མི་ཊར་1900་ལྷག་འགྲུལ་བཞུད་གནང་ཟིན་ཡོད་པ་དང་། ད་དུང་ཡང་རྣ་ཐོས་ལའི་ས་མཚམས་བར་ཀི་ལོ་མི་ཊར་170་ལྷག་འགྲུལ་བཞུད་ཀྱིས་ཁྱོན་གཟའ་འཁོར་གཅིག་ཙམ་འགོར་སྲིད་པའི་ཚོད་དཔག་གནང་གི་ཡོད་པ་དང་། ད་ཆ་ཁོང་རྣམ་གཉིས་ཀྱི་དམིགས་ཡུལ་འགྲུབ་ལ་ཉེ་བའི་སྐབས་འདིར་ཁོང་གཉིས་ལ་ཚོར་བ་དམིགས་བསལ་ཞིག་དང་སེམས་ཤུགས་འཕར་མ་ཞིག་སྐྱེ་གི་ཡོད་པ་གོམ་བགྲོད་པ་བསྟན་འཛིན་ཉི་མ་ལགས་ནས་གསུང་གི་འདུག་ལམ་ཁ་ལ་དེ་འདྲའི་དང་པོ་དང་པོ་ལྡི་ལི་ནས་སླེབས་དུས་དངོས་གནས་ཚ་པོ་ཞིག་བྱུང་ཟིག་ལ། དང་པོ་དང་པོ་འགྲོ་དུས་ཙ་གི་ལ། ད་ཝེསྟ་བེང་གལ་ལ་འཛུལ་ཚར་ར་གི་ལ་དངོས་གནས་སེམས་པ་ཡོད་ཀྱི་ད་ག་ལ་གང་འཚམ་ཅིག་ཚ་ཚ་གི་འགྲོ། ད་སེམས་པ་ལ་ད་ཅིག་འདི་ད་གང་མང་མང་ཅིག་ད་དངོས་གནས་སེམས་པ་ཡོད་བློ་བློ་བདེ་ཡོད་ཀྱི་ལ། ཁོང་རྣམ་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་འབྲས་ལྗོངས་དང་བོད་ཀྱི་ས་མཚམས་རྣ་ཐོས་ལའི་བར་ཞི་བའི་གོམ་བགྲོད་ཀྱི་དགོས་འདུན་དོན་ཚན་གསུམ་ཡོད་པ་དེ་ནི། དང་པོ་བོད་ནང་གི་ཁོར་ཡུག་གི་ཛ་དྲག་གནས་སྟངས་ལ་ངོས་འཛིན་དང་། གཉིས་པ་བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱལ་ཁབ་ཅིག་ལ་ངོས་འཛིན་གནང་རྒྱུ། གསུམ་པ་རྒྱ་ནག་གིས་འཕགས་བོད་ས་མཚམས་སུ་དོན་མེད་རྙོག་དྲ་བཟོ་བཞིན་ཡོད་སྟབས། རྒྱ་ནག་གི་ཅ་དངོས་ཉོ་ཚོང་བྱེད་རྒྱུ་མཚམས་འཇོག་དགོས་པ་བཅས་ཡིན་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་གཞུང་གིས་བོད་རིགས་དམག་མི་བཞི་ལ་དཔའ་མཛངས་ཀྱི་གཟེངས་རྟགས་དང་ཆེ་བསྟོད་གནང་འདུག་རྒྱ་གར་གྱི་མི་སེར་མདུན་སྐྱོད་དམག་དཔུང་ངམ་བོད་པའི་དྭང་ཞབས་དམག་སྡེ་ཨང་22་པའི་དམག་ཞབས་པ་ཚེ་རིང་ནོར་བུ་ལགས་ལ་སྤྱི་ཟླ་དང་པོའི་ཚེས་26་ཉིན་རྒྱ་གར་གྱི་དམངས་གཙོ་དུས་ཆེན་ཉིན་མོ་དཔའ་ངར་ལྡན་པའི་ཆེ་བསྟོད་ཀྱི་གཟེངས་རྟགས་གནང་ཡོད་པ་རེད། འདི་ནི་རྒྱ་གར་གཞུང་གིས་རྒྱ་གར་གྱི་དམག་ཁོངས་སུ་གཏོགས་པའི་བོད་མི་ཡི་དམག་སྡེ་འདིར་ཡོངས་གྲགས་ཀྱི་ངོས་འཛིན་གནང་བ་ཐོག་མ་དེ་ཡིན་པ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་འདུག་རྒྱ་གར་མི་སེར་མདུན་སྐྱོད་དམག་དཔུང་གི་དམག་ཞབས་ཚེ་རིང་ནོར་བུ་ལགས་ཀྱིས་རྒྱ་གར་མཐའ་མཚམས་ལ་དྭགས་ས་ཁུལ་དུ་རྒྱ་མི་ཡི་བཙན་འཛུལ་དཔུང་དམག་ལ་ཁ་གཏད་གདོང་ལེན་བྱས་པའི་གངས་སེང་གམ་Snow Leopard Operation ལས་དོན་ཞེས་པ་མིང་བཏགས་པའི་འཐབ་རྒོལ་ནང་ཞུགས་ཡོད་པ་དང་། རྒྱ་གར་དམངས་གཙོའི་དུས་ཆེན་ཉིན་བོད་མིའི་དྭང་ཞབས་པ་ཚེ་རིང་ནོར་བུ་ལགས་དང་མཉམ་དུ་རྒྱ་གར་གྱི་མཐའ་སྲུང་དམག་མི་54་བཅས་པར་གཟེངས་བསྟོད་གནང་འདུག་སྤྱིར་རྒྱ་གར་གཞུང་གིས་དྭང་སློབ་དམག་སྒར་ཨང་22་པ་དེ་བཞིན་ཡོངས་གྲགས་མི་གནང་བར་གསང་རྒྱ་གནང་སྲོལ་ཡོད་ཀྱང་། དེ་སྔ་རྒྱ་གར་དང་བོད་ཀྱི་མཐའ་མཚམས་ས་ཁུལ་དུ་འཐབ་རྒོལ་བྱུང་ནས་རྒྱ་གར་གྱི་དམག་མི་20་རྐྱེན་ལམ་དུ་སོང་ཡོད་ལ། ད་ལྟའང་ཕྱོགས་གཉིས་ཀྱི་དབར་རྩོད་རྙོག་ཡོང་བཞིན་ཡོད་པའི་སྐབས་འདིར། རྒྱ་གར་རྒྱལ་ས་ལྡི་ལིར་འཚོགས་པའི་རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་རྒྱལ་ཡོངས་དུས་སྟོན་གྱི་མཛད་སྒོའི་ཐོག་ རྒྱ་གར་དམག་མིའི་རུ་ཁག་དང་མཉམ་དུ་བོད་པའི་དྭང་ཞབས་དམག་སྡེ་ཨང་22ཀྱི་དྭང་ཞབས་པ་རུ་ཁག་གིས་ཀྱང་རུ་སྒྲིག་མཉམ་བསྟར་ཞུས་ཡོད་ཅིང་། འདི་ནི་ཕྱི་ལོ་1962ལོར་རྒྱ་གར་གྱི་སྲིད་བློན་དང་པ་ནེ་རུ་མཆོག་གིས་དམིགས་བསལ་དམག་དཔུང་གི་སྡེ་ཚན་དེ་ཆེད་འཛུགས་གནང་བ་ནས་བཟུང་བྱུང་མྱོང་མེད་པའི་གནས་ཚུལ་གསར་བ་ཞིག་ཡིན་འདུག། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་དེའི་ནང་བོད་ཀྱི་གླུ་བ་བསྟན་པ་རྒྱལ་མཚན་ལགས་ཀྱིས་བཏང་གནང་བའི་ཉིང་ཁྲི་ཡི་སྨོན་ལམ་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བརྒྱུད་སྤྲོད་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཆོལ་གསུམ་ཚང་མའི་དཀའ་